ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་འཛམ་གླིང་ནང་ལོགས་ལ་ཡང་རྒྱལ་ཁབ་ནང་ལོགས་ལ་ཟིང་འཁྲུག་ཆེན་པོ་ཅིག་བྱུང་གི་ཡོད་པའི་གི་གནས་ཚུལ་ཐོན་ཏེ་ཤག་དེ་འདྲ་ཡིན་ན་ད་ལྟ་ད་མེ་ཡ་མ་རྒྱལ་ཁབ་ཟེར་ཡ་ཅིག་ཡོད་རེད་བ། ལྷོ་ཤར་ཨེ་ཤེ་ཡ་གི་རྒྱལ་ཁབ་ང་ཚོ་བོད་སྐད་ནང་ལ་འབར་མ་འདྲ་ལོ་དེ་གི་འདུག་ཨོ་དེའི་ནང་ལོགས་ལ་ད་དམིགས་བསལ་གྱི་ནང་འཁྲུག་གི་ཟིང་འཁྲུག་ཟེར་གི་རེད་བ། ད་གང་ལྟར་དེ་འདྲས་ཅིག་བྱུང་གི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་ཚེས་པ་25ཉིན་མོ་དེ་ལ་གནས་ཚུལ་ཐོན་ཡོང་བ་བྱས་པ་ཡིན་ན། མེ་ཡ་མར་ཡང་ན་འབར་མ་ནང་ལོགས་ལ་ད་ནང་འཁྲུག་ཟེར་ན་རེད། ཡང་ན་ནང་ལོགས་ལ་ད་ཁོ་རང་ཚོ་ཕན་ཚུན་སྲིད་གཞུང་གི་དམག་མི་དང་དེ་བཞིན་གྱི་ས་གནས་ཀྱི་ཟེར་ན་རེད། ད་མངའ་སྡེ་གི་དེ་འདྲ་གི་ཨ་ནི་དམག་གི་རུ་ཁག་དེ་འདྲ་གཉིས་བར་ལ་ད་ཕན་ཚུན་ཅི་ཟེར་གི་རེད། གདོང་ཐུག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱུང་ནས་དེའི་གི་ད་མེ་ཡ་མ་ནང་ལོགས་ལ་ཟིང་འཁྲུག་ཆེན་པོ་ཅིག་རྒྱ་སྐྱེད་ཇེ་ཆེར་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་པ་ད་གནད་དོན་དེ་མ་ཞུས་པའི་སྔོན་ལ་ད་ལྟ་མེ་ཡ་མ་ཡང་ན་འབར་མ་ནང་ལོགས་ལ་ད་སྔོན་མ་2016ཚེས་ནས་བཟུང་དེ་ནས་བཟུང་ནས་ད་དམིགས་བསལ་གྱི་འབར་མ་ནང་ལོགས་ལ་ད་ཁོ་རང་ཚོ་གི་ཁ་ཆེ་གི་མི་རིགས་ཟེར་གི་རེད་བ། ད་གང་ལྟར་དེ་འདྲ་འདྲ་ཅིག་ཡོད་པ་བཤད་བསྡད་ཀྱི་ཡོད་རེད་བ། རོ་ཧིན་ཡ་ལབ་ཡ་འདྲ་ཅིག་ད་དེའི་གི་མི་འབོར་མང་ཆེ་བ་འདྲ་དེ་ན་ཁ་ཆེ་ཡིན་པ་བྱས། ཨ་ནི་འཛམ་བུ་གླིང་ནང་ལོགས་ནས་ད་རྒྱལ་ཁབ་མེད་མཁན་གྱི་སྐྱབས་བཅོལ་བ་ཟེར་ན་རེད། གང་ལྟར་དེ་འདྲ་གི་མི་འབོར་གྲངས་ཀ་མང་ཤོས་འཛམ་བུ་གླིང་ནང་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་བ། ཁོང་ཚོ་གི་མི་འབོར་དེ་ཚོ་ཡིན་ན་གཙོ་བོ་འབར་མ་ནང་ལོགས་ཡོད་པ་བཤད་བསྡད་ཀྱི་མི་འདུག་དེ་ཡིན་ཙང་པ་ས་ཡ་གཅིག་དང་བཞི་ཙམ་གྱི་མི་འབོར་ཡོད་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙང་པ་ད་དེ་དུས་ཨ་ནི་ཁོ་རང་ཚོ་ད་འབར་མ་ནང་ལོགས་ལ་ཟིང་འཁྲུག་དེ་འདྲ་བྱུང་། གཙོ་བོ་དེ་ཁ་ཆེ་རྗེས་འབྲང་པ་དང་དེ་ནས་ནང་པ་རྗེས་འབྲང་པ་གཉིས་བར་ལ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་བྱུང་ནས་ད་ཁ་ཆེ་གི་རྗེས་འབྲང་པ་དེ་ཚོ་རྦད་དེ་ད་མི་རིགས་རྩ་མེད་གཏོང་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་དཔེ་མི་སྲིད་ཀྱི་ཡ་ང་བའི་གི་གནས་སྟངས་ཆེན་པོ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་རྗེས་ལ་ད་ཁོང་ཚོ་གི་མི་མང་པོ་ཅིག་བང་ལ་དེ་ཤི་སོགས་ཡ་ད་དེ་ཚོ་ནང་ལོགས་བྲོས་ཡོད་པ་ཟེར་གི་རེད་བ། ད་དེ་ཚོ་མང་ཆེ་བ་དེ་ཁ་ཆེ་གི་གྲངས་མང་མི་རིགས་རེད་ནི་ལས་མི་རེད། དེ་འདྲ་གི་གནས་ཚུལ་བྱུང་བསྡད་ས་གི་ད་ས་ཆ་དེ་ནང་རེད་བསྡད་པ་རེད། དེ་ཡིན་ཙང་པ་ད་ལྟ་རོ་ཧིན་ཡ་ལབ་ཡ་གི་ཁ་ཆེ་གི་མི་འབོར་མང་ཆེ་བ་འདྲ་དེ་ཡིན་ན་ད་ལྟ་འབར་མ་ནང་ལོགས་ཡོད་པ་བྱས། འབར་མ་ནང་ལོགས་ལ་ད་མངའ་སྡེ་མང་པོ་ཡོད་རེད་བ། དེ་ཡིན་ཙང་པ་ད་འབར་མ་ནང་ལོགས་ནས་མངའ་སྡེ་ག་ན་རེད་ཟེར་ཙང་པ་མངའ་སྡེ་དེ་འདྲ་ཡིན་ན་ད་ལྟ་བཤད་སྲོལ་ལྟ་འོང་དུས། མངའ་སྡེ་དེ་གི་མིང་ལ་འདི་ལབ་འདུག་རེ་ཁཱན་ཡིན་ལབ་འདུག་རེ་ཁཱན་མངའ་སྡེ་ལབ་ཡ་དེའི་ནང་ལོགས་ལ་ཡོད་པ་བཤད་བསྡད་པའི་གི་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་པ་ད་རེས་ཨ་ནི་ཅིག་འབར་མ་ནང་ལོགས་ལ་ནང་འཁྲུག་བྱུང་ཡ་དེ་ཡང་རེ་ཁཱན་ཡིན་ལབ་ཡ་མངའ་སྡེ་འདི་ནང་ལོགས་ནས་གཙོ་བོ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་ད་ཁོ་རང་ཚོ་ནང་ལོགས་ལ་ནང་འཁྲུག་བྱུང་ཡ་དེ་སུ་དང་སུ་བྱུང་རེད་ཟེར་དུས་ཙམ་པ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་ད་ལྟ་གི་རེ་ཁཱན་ཡིན་ལབ་ཡ་མངའ་སྡེ་འདིའི་ནང་ལོགས་ལ་ཡོད་པའི་གི་དྲག་ཤོས་ཀྱི་དམག་དཔུང་དྲག་དམག་ཟེར་གི་རེད་བ། དེ་འདྲ་ཅིག་འདུག་དེ་དང་ཨ་ནི་ད་ལྟ་འབར་མ་གི་སྲིད་གཞུང་གི་དམག་མི་ཡོད་རེད་བ། དེ་གཉིས་བར་ལ་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ལྟ་རེ་ཁཱན་ལབ་ཡ་མངའ་སྡེ་འདི་ནང་ལོགས་ཀྱི་དམག་སྡེ་དེ་འདྲ་ཡིན་ན་ཁོ་ལ་ཡོངས་གྲགས་ཐོག་ནས་ཨ་ར་ཁན་དམག་དཔུང་ལབ་གི་འདུག་ཡང་ཁ་ཤས་ཀྱིས་ཨ་ར་ཁན་དམག་དཔུང་ལབ་ཡ་དེ་འདྲ་ཅིག་རེད་བསྡད་ཤག་ཐུང་ཐུང་བྱས་པ་ཡིན་ན་AA ལབ་ཡ་དེ་འདྲ་ཅིག་རེད་འདུག་ཨ་ནི་ཁོ་གི་དམག་དཔུང་དེ་འདྲ་ཡིན་ན་2019ལོ་ལ་གསར་བཙུགས་བྱས་པ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་ཡིན་དུས་ཨ་ནི་ཁོ་རང་རེ་ཁན་མངའ་སྡེའི་ནང་ལོགས་ཡོད་པའི་གི་ད་ལྟ་གྲངས་མང་གི་ད་ཅི་ཟེར་གི་རེད་གོ་མི་འབོར་ཡོད་པ་ཅིག་ཟེར་གི་རེད་བ། རེ་ཁན་མངའ་སྡེ་ནང་ལོགས་བཤད་གི་ཡོད་རེད། ད་དེ་འབར་མ་གང་ཚང་ནང་ལོགས་བཤད་གི་ཡོད་མ་རེད། རེ་ཁན་མངའ་སྡེ་ཟེར་ཡ་དེའི་ནང་ལོགས་ལ་ཡོད་པའི་གི་གྲངས་མང་གི་མི་རིགས་ཅིག་ཡིན་པ་ཟེར་གི་རེད་བ། ད་ལྟ་ཨ་ཁན་ལབ་ཡ་དམག་དཔུང་དེ་དེ་འདྲ་ཅིག་རེད་བསྡད་ཤག་ཨ་ནི་ཁོ་རང་གི་དམིགས་ཡུལ་འདྲ་དེ་ཡིན་ན་ད་ཅི་ཟེར་གི་རེད་གོ་རེ་ཁན་ཅི་ཟེར་གི་རེད་གོ་མངའ་སྡེ་ལབ་ཡ་དེ་ད་ལྟ་འབར་མ་སྲིད་གཞུང་གི་དབང་འཛིན་འོག་ལ་ཡོད་བསྡད་དུས་ད་དེ་མ་ཡིན་པ་ཁོ་རང་ཚོ་ལོགས་སུ་ལས་ད་དམིགས་བསལ་གྱི་རང་སྐྱོང་ཡང་ན་རང་བཙན་གྱི་མངའ་སྡེ་སོགས་དང་འདྲ་ཅིག་དགོས་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་བྱས་ཡོང་དུས་ད་དེ་ལ་ཡོངས་གྲགས་ཐོག་ནས་བཤད་པ་ཡིན་ན་Greater Autonomy ལབ་ཡ་ཅིག་ཡོད་རེད་བ། ད་རང་སྲིད་རང་སྐྱོང་བྱེད་རྒྱུ་གི་དམིགས་བསལ་གྱི་ཐོབ་ཐང་དང་ད་དབང་ཆ་དེ་འདྲའི་རྒྱ་ཆེན་པོ་ཡོད་པ། དབུས་གཞུང་གི་ཐད་ཀར་ད་སྟངས་འཛིན་མེད་པའི་གི་ཁོ་རང་ཚོ་རང་རྐྱ་རང་སྐྱོང་བྱེད་ཐུབ་ཡག་གི་དེ་འདྲ་གི་ནུས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གཙོ་བོ་དམིགས་ཡུལ་ཟིན་པའི་གི་ཐོག་ནས་ཨ་ནི་ཁོ་རང་ཚོ་དམག་མི་རུ་ཁག་དེ་བཙུགས་འཇོག་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་ནི་དེ་དང་མཉམ་དུ་ལས་ད་ལྟ་བཤད་སྲོལ་བྱས་པ་ཡིན་ན་རེ་ཁན་མངའ་སྡེའི་ནང་ལོགས་ནས་ད་གྲོང་སྡེ་བརྩིས་པ་ཡིན་ན་གྲོང་སྡེ་ཟེར་ན་ད་གྲོང་སྡེ་རང་དང་མ་རེད་བ། རྦད་དེ་གྲོང་པ་མང་པོ་ཡོད་མཁན་གྱི་ད་དེ་འདྲ་དབྱིན་ཇིའི་ནང་ལོགས་ཐ་སྙད་གཏོང་བ་ཡིན་ན་ཀྲང་ལབ་ཡ་ད་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། ཀྲང་ལབ་ཡ་དང་ཝི་ལེ་ཇི་ལབ་ཡ་དེ་ཚོ་འདྲ་མ་རེད་བ། ཝི་ལེ་ཇི་ལབ་ཡ་དེ་ཆུང་བ་བྱས། ཀྲང་ལབ་ཡ་དེ་དེ་ལས་ཆེ་བ། དེ་འདྲ་རེད་འདི་ལས་མི་རེད། ཡིན་པ་ཡིན་ནའི་ད་ང་ཚོ་བོད་སྐད་ནང་ལོགས་ཐ་སྙད་ནང་གྲོང་སྡེ་འདྲ་ཅིག་དེ་འདྲ་འདྲ་ལབ་བསྡད་འདུག་དེ་ཡིན་ཙམ་པ་ད་གང་ལྟར་དེ་འདྲའི་14་ནས་17་ཚད་ཅིག་ཟིན་ཚར་བ་དང་། ས་ཆ་གི་ཐོག་ནས་བཤད་ན་བརྒྱ་ཆ་80་ཚད་ཅིག་ཁོ་རང་ཚོ་གི་དབང་སྒྱུར་བྱས་ཚར་བ་བཤད་བསྡད་ཀྱི་ཡོད་རེད། ད་ལྟ་ར་ཁན་མངའ་སྡེ་དེ། དེ་ཡིན་ཙམ་པ་ད་ཁོ་རང་ཚོ་གི་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་ར་ཁན་མངའ་སྡེ་ཡོངས་སུ་རྫོགས་པ་དེ་ཁོ་རང་ཚོ་གི་སྟངས་འཛིན་འོག་ཏུ་ལ་བཟུང་ནས། ཨ་ནི་ཅིག་ད་ལྟ་འབར་མ་དབུས་གཞུང་ནས་རྦད་དེ་ཁོ་རང་ཚོ་བཅིངས་འགྲོལ་གཏོང་རྒྱུ་ཡིན་པ་ཟེར་གི་རེད་བ། དེ་འདྲ་གི་ཁོ་རང་ཚོ་གིས་ད་དམ་བཅའ་འདྲ་མ་སོང་ན་བཞག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲའི་གི་ཁོ་རང་ཚོ་གི་ལས་འགུལ་ཅིག་སྤེལ་ཡོང་དུས་ད་ཁོ་གཉིས་བར་ལ་ཨ་ནི་ཅིག་རྩོད་གླེང་མང་པོ་ཅིག་ཆགས། དེ་ནས་དམིགས་བསལ་གི་ཁ་སང་དེ་རིང་ད་གནས་ཚུལ་དེ་རྒྱ་ཆེ་ཇེ་ཆེ་འགྲོ། ཨ་ནི་ཁ་སང་ཕྱི་ཟླ་8་པའི་གི་ཚེས་པ་24་ཉིན་མོ་དེ་ལ་ད་ལྟ་ཨ་ར་ཁན་ཨར་མི་ལབ་ཡ་འདི་དང་གཅིག་པ་ཡིན་པའི་གི་ད་ལྟ་ཡང་འབར་མ་ནང་ལོགས་ལ་དམག་མི་རུ་ཁག་གཞན་པ་གཅིག་འདུག་དེ་ལ་ཡོངས་གྲགས་ཐོག་ནས་ཏའང་ནེ་ཤ་ནལ་ལི་བྷ་རེ་ཤན་ཨར་མི་ལབ་ཡ་ཅིག་ད་ཁོ་འདི་གི་ཆི་ཟེར་གི་རེད་གོ། ཁོ་རང་ཡོད་ས་འདྲ་དེ་ཡིན་ན་ད་ལྟ་འབར་མ་ནང་ལོགས་ལ་ཡང་མངའ་སྡེ་ཤང་མངའ་སྡེ་ལབ་ཡ་ཅིག་འདུག་དེའི་ནང་ལོགས་ལ་ཡོད་པ་བཤད་གི་འདུག་དེ་ད་ཁོ་རང་ཚོ་གི་མི་འབོར་དེ་ཚོ་ལ་ཡང་ཅིག་དམིགས་བསལ་གི་གཞུང་གི་ངོས་ནས་ལྟ་རྟོག་ཏག་ཏག་མ་བྱས་པ་དང་། གནོད་འཚེ་གཏོང་རྒྱུ་དང་། ད་དྲང་པོ་མ་བྱས་པ་དང་། ད་དེ་འདྲ་གི་གནས་ཚུལ་མང་པོ་ཡོད་ས་རེད། དེ་ཡིན་ཙམ་པ་ད་གོང་ནང་བཞིན་གི་ཁོ་རང་ཚོ་གི་དམིགས་བསལ་གི་རེ་འདུན་ཟེར་ན་མི་འདུག་ཡང་ན་ཁོ་རང་ཚོ་གི་མངོན་འདོད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་དབུས་གཞུང་ལ་ཕར་ཁ་གཏད་བཅག་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་རེས་ཁོ་གཉིས་ཟུང་འབྲེལ་གི་ཐོག་ནས་ཨ་ནི་ཅིག་ད་རེས་ཆི་ཟེར་གི་རེད་གོ། TNLA་ལབ་ཡ་འདི་གི་དྲག་རྒོལ་ཆེན་པོ་ཅིག་བྱས་ནས། ད་མི་ནང་ནས་འབར་མ་ནང་ལ་ཡོད་པའི་གི་ལོ་125་ཙམ་ཅིག་གི་ཨ་ནི་ཅིག་ལོ་རྒྱུས་ལྡན་པའི་གི་མེ་འཁོར་གྱི་ལྕགས་ལམ་ཆེན་པོ་དེ་འདྲ་ཅིག་གཏོར་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་འདྲ་ཡིན་ན་ཨ་ནི་ཅིག་གཙོ་བོ་གཏོར་རྒྱུ་དེ་དམིགས་བསལ་གྱི་དབུས་གཞུང་ནས་ད་ཁོ་རང་ཚོ་གི་ད་ལྟ་ཕྱོགས་གཅིག་དེ་ཤང་མངའ་སྡེ་ཟེར་ཡ་དེ་ནང་ལ་ཡོད་པ་དང་། ད་ལྟ་གི་མེ་འཁོར་ལྕགས་ལམ་དེ་གི་བབས་ཚུགས་འདྲ་ཟེར་གི་རེད་བ། མཐའ་མ་དེ་གཞན་པ་གཅིག་དེ་ཕར་ཕྱོགས་ཀྱི་ད་ལྟ་དབུས་གཞུང་གི་སྟངས་འཛིན་བྱས་བསྡད་པའི་གི་དེ་འདྲ་གི་མངའ་སྡེ་གཅིག་ལ་ཡོད་པ་བཤད་གི་འདུག་དེ་ཙམ་པ་ད་དེ་གཏོར་བཞག་ན་ཁོ་དེ་ནས་དམག་མི་དང་དེ་ཚོ་ཚུར་ཡོང་རྒྱུ་གི་ཐོག་ནས་དཀའ་ཁག་ཆེན་པོ་ཅིག་བཟོ་ཚར་ལེ་མི་རེད། གང་ལྟར་དེ་འདྲ་གི་གཏོར་རྒོལ་ཚབས་ཆེན་ཅིག་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ད་རེས་ཨ་ནི་ཅིག་ཨ་ར་ཁན་ཟེར་ཡ་དེ་དང་ཨ་ནི་ཅིག་གཞན་པ་དམག་དཔུང་འདི་གཉིས་གི་གཙོ་བོ་ཨ་ནི་ཅིག་དྲག་རྒོལ་བྱེད་ས་འདྲ་དེ་ཡིན་ན། འབར་མ་གི་ནུབ་ངོས་ནས་ཟེར་གི་རེད་བ། ཝེ་སི་ཊརན་ལབ་ཡ་འདི་ནས་ཡིན་པ་བཤད་བསྡད་ཀྱི་འདུག་ད་ཝེ་སི་ཊརན་དེ་གི་ནས་དྲག་རྒོལ་བྱས་ནས་ད་ཁོ་རང་ཚོ་གི་ར་ཁན་མངའ་སྡེ་ཟེར་ཡ་དང་ཨ་ནི་ཁོ་རང་ཚོ་བཅིངས་འགྲོལ་གཏོང་རྒྱུ་ཡིན་པ་ཙམ་མ་ཟད་པའི་གི་དམིགས་བསལ་གི་ད་ཅིག་འབར་མ་གི་བྱང་ནུབ་ཕྱོགས་ངོས་དེ་ཚོ་ལ་དཔུང་འཇུག་ཆེན་པོ་བྱས་ནས་དེ་ཚོ་མང་པོ་ཟིན་རྒྱུ་གི་དམིགས་བསལ་གྱི་འཆར་གཞི་བཏིང་བསྡད་པའི་གི་དེ་འདྲ་གི་གནས་ཚུལ་གྱི་ཐོག་ནས། དེ་ནས་ཁོ་གཉིས་དང་ད་ལྟ་ཆི་ཟེར་གི་རེད་གོ། འབར་མ་གི་ད་དབུས་གཞུང་གི་དམག་མི་ཟེར་གི་རེད་བ། ཁོ་རང་ཚོ་ལ་ཡོངས་གྲགས་ཀྱི་ཐོག་ནས་འཇུ་ཏ་ཨར་མི་ལབ་གི་འདུག་འཇུ་ཏ་དམག་དཔུང་དེ་གཉིས་བར་ལ་གདོང་ཐུག་བྱུང་ནས། ཨ་ནི་ད་ལྟ་དབུས་གཞུང་གི་དམག་མི་དེ་ཚོ་ནུབ་ཕྱོགས་ངོས་ལ་ཡོད་པའི་གི་ས་ཆ་མང་པོ་ཨ་ནི་ཅིག་དམིགས་བསལ་གྱི་བཙན་ས་དེ་ཚོ་མང་པོ་ཤོར་ཚར་བ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཁོ་གཉིས་བར་གྱི་དྲག་རྒོལ་ཟེར་ན་རེད། གང་ལྟར་ནང་འཛིང་དེ་རྒྱ་ཆེ་ཇེ་ཆེ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ནུབ་ཕྱོགས་འབར་མ་གི་ནུབ་ཕྱོགས་ལ་ཁོ་རང་ཚོ་གི་དྲག་རྒོལ་བྱེད་དགོས་ཀྱི་དགོས་པ་རྒྱུ་མཚན་ག་རེ་ཟེར་དུས་ཙམ་པ། ད་ནུབ་ཕྱོགས་ལ་དམིགས་བསལ་གྱི་མཚོ་ཆེན་པོ་ཅིག་ཡོད་བསྡད་པའི་གི་མཚོ་གི་ད་བབས་ཚུགས་ཟེར་གི་རེད་བ། ཕོར་ཊི་ལབ་ཡ་དེ་འདྲ་ཅིག་འདུག་དེ་ལ་ཡོངས་གྲགས་ཐོག་ནས་ཀིའུ་ཕི་ཡུ་འདྲ་ཅིག་དེ་འདྲ་ཅིག་ལབ་གི་འདུག་དེ་ཡིན་དུས་ཙམ་པ་ད་འདི་འདྲ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་ཡིན་པ། ཨ་ནི་དེའི་ད་ལྟ་གི་འབར་མ་གི་ནུབ་ཕྱོགས་ངོས་སུ་ཡོད་པ་ས་ཆ་ཆགས་ཚར་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཆ། དེ་ཡིན་དུས་འདིའི་གི་ཨ་རི་གི་སྒོར་མོ་གི་ཐོག་ནས་རིན་ཐང་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཅིག་ཐེར་འབུམ་7.5་ཙམ་དེ་འདྲའི་གི་ཅིག་ཕར་ཚུར་ཚོང་འབྲེལ་དང་དེ་འདྲ་བྱེད་ས་གི་ད་རིན་ཐང་ཆེན་པོ་ཡོད་ས་གི་དེ་འདྲ་གི་གནས་ཚུལ་བཤད་བསྡད་གི་འདུག་ད་འདིའི་གི་ཚོང་ལོ་རེ་རེ་ཚེ་ནང་ལོགས་རྒྱབ་ཡ་ཟེར་གི་རེད། ཕལ་ཆེར་དེ་འདྲ་ཅིག་བཤད་བསྡད་ཡོད་ས་རེད། ད་ལྟ་གི་ཨ་མི་རི་ཀ་གི་སྒོར་མོ་གྲངས་ཀ་གི་ཐོག་ནས་བཤད་ཡོང་དུས། དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་མཚོ་གི་བབས་ཚུགས་ཟེར་གི་རེད་བ། མཚོ་བབས་ཚུགས་ཟེར། ད་ཆི་ཟེར་གི་རེད་གོ། མཚོ་ངོགས་ཀྱི་བབས་ཚུགས་འདི་འདྲ་ཡིན་ན། དམིགས་བསལ་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་དེ་བཞིན་གྱི་རྒྱ་གར་གཉིས་ལ་ཧ་ཅང་གི་འབྲེལ་བ་ཆེན་པོ་ཆགས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དམིགས་བསལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་རྒྱུད་གཅིག་ལམ་གཅིག་གི་སྲིད་ཇུས་ཟེར་ཡ་ཅིག་ཡོད་རེད་བ། One Road and Belt Initiative ཟེར་ཡ་འདི་དང་ཐད་ཀར་འབྲེལ་བའི་གི་མཚོ་འདི་གི་ནང་ལོགས་ནས་རྦད་དེ་ད་སྦུག་ལམ་ཟེར་གི་རེད་བ། ཡང་ན་འདྲེན་ལམ་པའིབ་ལའིན་ལབ་ཡ་དེ་འདྲའི་ཧ་ལས་པ་མང་པོ་ཡོད་པ་བཤད་གི་འདུག་དེ་ཙམ་པ་ད་དེ་ཚོ་ནང་ལོགས་ནས་སྣུམ་དང་ད་རྫས་རླངས་ཟེར་ན་རེད། ད་དེ་ཚོ་ཕར་ཚུར་ཚོང་འབྲེལ་བྱེད་ས་གི་ཧ་ལས་པ་གི་གནད་འགག་ཆེན་པོ་ཡིན་པའི་གི། དེ་ཡིན་དུས་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཐད་ཀར་འབྲེལ་བ་བྱེད་ས་གི་གནད་འགག་ཧ་ཅང་ཆེན་པོ་ཆགས་ཀྱི་ཡོད་པ། དེ་བཞིན་གྱི་ཨ་ནི་མཚོ་ངོགས་འདི་ལ་ཡིན་ན་ ད་ཆི་ཟེར་གི་རེད་གོ་ཅིག་རྒྱ་གར་གི་ལས་གཞི་མང་པོ་ཅིག་ཨ་ནི་ཅིག་སྤེལ་ས་གི་ས་ཆ་དམིགས་བསལ་ཅིག་འབར་མ་ནང་ཆགས་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་པ་དེ་འདྲའི་གི་རྒྱུ་མཚན་དེ་འདྲའི་གི་གནད་དོན་མང་པོ་ལ་བརྟེན་ནས་ཨ་ནི་འབར་མ་གི་ད་ལྟ་གི་ནུབ་ཀྱི་ངོས་དེ་དམག་དཔུང་འདི་གི་རྒྱབ་བཤིག་ཇེ་ཆེར་གཏོང་རྒྱུ་དང་གཙོ་བོ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཁོ་རང་གཉིས་ཀྱི་ད་ཅིག་མངའ་སྡེ་འདི་ནང་ལོགས་ཡོད་པའི་གི་ཁོ་རང་ཚོ་གི་མི་མང་དེ་ཚོ་དབུས་གཞུང་གི་སྟངས་འཛིན་བྱས་བསྡད་པའི་དེ་ནས་ད་ཚུར་ཆི་ཟེར་གི་རེད་གོ་བཅིངས་འགྲོལ་བཏང་ནས་རང་དབང་ཐོབ་རྒྱུ། ད་གཙོ་བོ་དེ་འདྲ་ཡིན་ན་ཨ་ནི་རང་བཙན་ཟེར་ན་རེད། ཡང་ན་རང་སྐྱོང་ཚད་ལྡན་ཟེར་ན་རེད། ད་གང་ལྟར་དེ་འདྲ་གི་མཚན་མཐོན་པོ་གཅིག་གི་ཐོག་ནས་རོལ་རྒྱུ་ལ་ཨ་ནི་ཅིག་དམིགས་ཡུལ་གཙོ་བོ་དེ་འདྲ་ཅིག་ཟིན་ནས་ད་ལྟ་དབུས་གཞུང་གི་དམག་མི་དང་དེ་ནས་ད་ལྟ་གི་ས་གནས་ཀྱི་དམག་དཔུང་འདི་ཚོ་བར་ལ་ད་ཕར་ཚུར་གདོང་ཐུག་བྱུང་ནས་འགལ་ཟླ་ཇེ་ཆེར་འགྲོ་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་ནས་ད་དེ་དེ་བཞག་གསར་འགྱུར་ཁག་ནང་ལོགས་ནས་གླེང་སློང་གསར་པ་ཅིག་ཆགས་ཀྱི་ཡོད་པའི་གི་གནས་ཚུལ་དེ་འདྲ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱས་བཤད་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ཏག་ཏག་ཡང་ཀློག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།